ང་བསྟན་འཛིན་ནོར་འཕེལ། ནོར་འཕེལ་ལེན་སི་ནས་ནི་ངའི་གཟིགས་མོ་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཚོ་ཆུང་ཆུང་སྐབས་སུ་དེ་བ་ལ་ཡིན་ན་ནི་དཀོན་མཆོག་གསུམ་དུག་ལོག་འདི་ཚོ་ཡིན་པ་ནི་དུག་ལོག་འདི་ཚོ་དཔེ་ལི་མི་ཊེཌ་འདྲ་བྱས། ཨ་ནི་ལོ་གཅིག་ལ་ཐེངས་མ་གཉིས་མ་ཞིག་མ་ཉོས་ཡ། ཨ་ནི་གཅིག་ལོ་གསར་དེ་འདྲའི་སྐབས་སུ་གཅིག་པོ་ཨ་ནི་ལོ་གསར་ལ་སླེབས་བྱེད་དུས་ཙམ་པ་དགོང་དག་སྔས་མགོ་བ་ལ་རྒྱག་ཇུས་ཏ་དེ་ཚོ་སྔས་མགོ་བ་ལ་བཞག་ཅིག་བྱེད་དུས་ཙམ་པ་དཔེ་ཨེག་སའི་ཊེཌ་དགའ་ཚོར་ཆེ་མདོག་ཁ་པོ་འདྲ་བྱས། རྩེད་མོ་རྩེ་ཡ་འདྲ་བྱས་ནས་རྩེད་མོ་རྩེ་ཡ་དེ་ཚོ་དཔེ་ཉུང་ཉུང་། ཨ་ནི་རྩེད་མོ་རྩེ་ཉོ་བ་དང་ཞུ་ཞུ་དམིགས་བསལ་གྱི་དྲན་གྱི་མི་འདུག་ད་མང་ཆེ་འདྲ་བྱས་ན་ལམ་ཁ་དེ་བ་ལ་རྡོ་དེ་འདྲས་ཀྱི་གླག་འདྲ་བོ་རྩེ། ཨོ་སུ་རི་རི་འདྲ་བོ་བཟོས། འདི་གི་པེ་ཏྲུ་འདྲ་བོ་རྩེ། ཨ་ནི་ག་ལ་བ་རེད། ད་ལྟ་འདི་ཙག་སྒྲ་སྒམ་ཆུང་གི་ཙག་སྒྲ་སྒམ་ཆུང་དེ་འདྲས་ཀྱི་བོག་སི་དེ་ཚོ་གི་ཏ་སི་སོར་འདྲ་བོ་རྩེ། བྱེད་དུས་ཙམ་པ་ལ་དཔེ་བི་ཟི་འདྲ་བོ་བྱས། ཨ་ནི་རྩེད་མོ་ཞུ་རྩེ་འདི་ར། གང་ལྟར་ཉི་མ་ཉིན་གང་བི་ཟི་རྩེད་མོ་རྩེ། རྩེད་མོ་རྩེ་གི་ཊོའི་སི་ད་ག་ཡོད་མ་རེད། དེ་ལས་ཡིན་པ་ཡིན་ནའི་we were busy whole day playing games. ཅིག་ཉི་མ་ཉིན་གང་འདྲ་བོ་ཅིག་གུང་སེང་འདྲ་བོ་དང་ཅིག་ཡོད་དུས་ཙམ་པ་ལ་རྩེད་མོ་རྩེ་རང་མ་སི་ལས་དེ་འདྲ་ད་ཡོད་མ་ར། ག་བད་ཁོ་རང་བི་ཟི་འདྲ་བོ་བཞིན་རྩེ་གི་ར། དུག་ལོག་འདྲ་བོ་བཞིན་ནས་ད་ག་རང་ར། དུག་ལོག་འདྲ་བོ་བཞིན་ནས་དཀོན་མཆོག་གསུམ། གང་ལྟར་སོ་སོའི་སྤུན་ཀྱག་ཅོ་ཅོ་ག་ཅིག་མར་པཱས་ཌའུན་བྱས་ནས་ཅིག་གོན་གྱི་རེད། མང་ཆེ་འདྲ་བོ་ཅིག་གོན་གྱི་རེད། ཨ་ནི་ཡང་ཉི་མ་ཉི་མ་དེ་བ་ལ་ཡིན་ན་ད་དཔལ་འབྱོར་དང་ག་རེ་ཡིན་པ་ཡིན་ནའི་ཨ་ནི་སན་ཌེ་མར་ཀེཊ་ག་ཅིག་འདྲ་བོ་དེ་འདྲས་ཀྱི་དཀོན་མཆོག་ཇེ་ཀེཊ་འདྲ་བོ་གོན། ཊེག་པེན་ཊི་ཊེག་སུཊ་དེ་འདྲས་བྷི་རེན་ཌི་བྷྲུན་དེ་འདྲས་ད་གང་སུ་གང་ཅིག་འབྲེལ་བ་ཁོ་རང་ཡོད་མ་ར། But we were happy. ཅིག་དགའ་མདོག་ཁ་པོ་འདྲ་བོ་ཡོད་ར། ཡིན་ནའི་དེང་སང་གི་ད་ང་ཚོའི་སྤུ་གུ་འདྲ་བོ་ད་ང་རང་ཚོའི་གི་སྤུ་གུ་དེ་ཚོ་ཡིན་པ་ཡིན་ན། དཀོན་མཆོག་ཕལ་ཆེར་ཕལ་ཆེར་ཁོ་རང་ཚོ་དེ་འདྲའི་དགོས་ཀྱི་འདུག་ལབ་པ་ད་སང་ཉིན་དེ་བ་ཅིག་ལ་ལམ་སང་ཉོས་བཞག་གི་ར། ཨ་ནི་དུག་ལོག་དེ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ནི་ད་བྷི་རེན་ཌེཌ་འདྲ་བོ་ཅིག་ཉོ་གི་རེད། ནའི་ཀི་དང་དེ་འདྲ་ད་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་གང་འཛིན་གྲྭ་12་ཀོ་ལེཇ་དེ་བ་ལ་མ་ཤི་ད་རག་ཁོ་རང་མ་ཉོ་ར། ད་སྤུ་གུ་ཆུང་ཆུང་དེ་ཚོ་ཡིན་པ་ཡིན་ན་སྡེ་བ་གི་སྤུ་གུ་དེ་ཚོ་ཡིན་ན་གང་ཇུ་ཏ་རྐང་པ་ལ་ཤོང་མ་ཤོང་ཁོ་རང་ནས་ནའི་ཀི་ཨེ་ཌི་ཌཱས་ལབ་ཡ་འདྲ་བོ་དེ་འདྲ་གོན་འདྲ་བོ་བྱས། གང་ལྟར་དུག་ལོག་དེ་ཚོ་དཔེ་ཡག་པོ་གོན། རྩེད་མོ་རྩེ་ཡ་གང་མང་མང་ད་ཕ་མ་ཚང་མས་འདུག་སེ་འཁྲིད་ཀྱི་ཡོད་ར། ཡིན་པ་ཡིན་ནའི་རྩེད་མོ་རྩེ་ཡ་དེ་འདྲ་མང་པོ་འདྲ་བོ་ཡིན་ནའི་དཀོན་མཆོག་གསུམ་ཁོ་རང་ཚོ་རྩེད་མོ་རྩེ་ཡ་དུས་ཚོད་མ་འཁྱོལ་ནས་ལྷག་གི་འདུག་རྩེད་མོ་རྩེ་ཡ་མེད་སྐྱོ་འདྲ་བོ་བྱས་ནས། ཨ་ནི་འོ་འདི་ཡང་འཇོག་ཚོགས་རེད་ད། འོ་འདི་ཨ་ནི་ག་རེ་བྱས་ནས་ཡིན་ན། ཨ་ནི་ག་རེ་བྱས་ནས་ཡིན་ན་དྲན་གྱི་འདུག་ཅིག་གང་ལྟར་ང་ཚོའི་གི་སོ་སོའི་སྤུ་གུ་ལ་ཡང་གང་ཐུབ་ཐུབ་འདྲ་ཅིག་བྱས་ནས་གང་ལྟར་ཡག་པོ་ཞེ་པོ་ཅིག་ཆགས་ཀྱི་རེད་དྲན། ཨ་ནི་ཡིན་ནའི་ཡང་སྤུ་གུ་དེ་ཡང་ང་ཚོ་ཆུང་ཆུང་ལ་ཡང་ཅིག་སྐྱིད་མདོག་ཁ་པོ་འདྲ་བོ་ཡོད་རྒྱུ་འདྲ་བོ་ཅིག་ཁོ་རང་ཚོ་གི་ཡང་སྐྱིད་མདོག་ཁ་པོ་འདྲ་བོ་ཅིག་མི་འདུག་ཨ། འདི་ག་རེ་བྱེད་དགོས་ཡིན་ན། བསམ་བློ་འདྲ་བོ་ཅིག་འདྲ་བཏང་འདྲ་བོ་བྱེད་དུས་ཙམ་པ། འདི་བེ་ལེན་སི་འདྲ་བོ་དེ་དཔེ་ཉར་ཡ་གལ་ཆེན་པོ་ཆགས་ཀྱི་ཡོད་ས་ར། བེ་ལེན་སི། ཁྱེད་ཀྱི་སྔོན་མ་ང་ཚོ་ལ་མེད་རྒྱུ་དེ་ཚོ་ཅིག་སྤྲད་ཡིན་པ་ཡིན་ནའི་ཡང་ང་རང་ཚོ་ལ་དེ་དུས་ཙམ་པ་ལ་མེད་པ་ཡིན་ནའི་ཡང་ཞོར་ལ་ཡ་ག་རེ་ག་རེ་ཡོད་རྒྱུ་བརྗོད་ར། དཔེ་བཞག་ན་པེ་ཤེན་སི་བྱེད་སྟངས་འདྲ་བོ་ཅིག་གང་ལྟར་being resourceful ཅིག་སོ་སོ་ལ་ག་ཡེ་མེད་པ་ཡིན་ནའི་ཡ་རྩེད་མོ་རྩེ་ཡ་མེད་པ་ཡིན་ན་ལམ་ཁ་དེ་བ་ཅིག་ལ་འགྲོ། དཀོན་མཆོག་ཙག་སྒྲ་སྒམ་ཆུང་འདྲ་བོ་ཅིག་ན་དེའི་ཤོག་གུ་འདྲ་བོ་དེ་རེད་ཏག་སེ་འདྲ་བོ་བཟོས་ཡང་རྩེད་མོ་རྩེ་དགོས་ལབ་ཡ་འདྲ་བོ། ཅ་པལ་འདྲ་བོ་ཅིག་ན་ཅ་པལ་དེ་གི་ལམ་སང་ཅ་པལ་གི་ཡང་རྩེད་མོ་རྩེ་ཡ་འདྲ་བོ་རྩེ། You know, being resourceful ཡོད་རྒྱུ་འདྲ་བོ་ཅིག་ད་དེང་སང་སྤུ་གུ་ལ་རྩེད་མོ་རྩེ་ཡ་ཚང་མ་ཡོད་རེད། Because but ཡིན་ནའི་སྤུ་གུ་དེ་ཚོ་རི་སོར་སི་ཕུལ་ཅིག་མི་འདུག་དེ་བཞིན་out of the box བསམ་བློ་བཏང་ཡ་ཆུང་ཆུང་འདུག They are smart but like they are not ག་ལབ་དགོས་རེད། སི་མཱར་ཊི་འདྲ་བོ་ཅིག་ཕྱུག་པོ་འདྲ་བོ་ཅིག་མ་ཤེས་ཀྱི་འདི་མི་འདུག་ཨ། ག་ལབ་དགོས་རེད། སར་ཝའི་ཝལ་སི་ཀིལ་འདྲ་བོ་ཞེ་དྲག་མི་འདུག་སོ་སོ་སོ་ཅིག་བློས་བཞག་ན་སོ་སོ་ག་ཡེ་བྱེད་མ་ཐུབ་མཁན་འདྲ་བོ་ཅིག་ཆགས་བསྡད་རྒྱུ་འདྲ་བོ་མཐོང་གི་འདུག་དེ་འདྲས། ངས་ནི་འོ་འདྲ་མཐོང་གི་འདུག་ད་ཁྱེད་རང་ཚོ་ག་འདྲ་མཐོང་གི་འདུག་ཡང་འདི་འདྲ་མཐོང་གི་མེད་ན་དཀོན་མཆོག very good. འོ་འདི་ཡིན་དུས་ཙམ་པ་ལ་ཡ་གང་ལྟར་སྤུ་གུ་ལ་ཡ་ད་འདི་ཚོ་བསླབ་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ས་ར། རྦད་ཁོ་རང་ང་ཚོའི་གི་ཅིག་ཁོ་རང་ཚོ་ལ་ཡ་དགོས་ལབ་པ་དང་སོ་སོ་སྔོན་མ་ཆུང་ཆུང་སྐབས་སུ་ལ་ཅིག་ཅ་ལག་ཅིག་དགོས་ཡོད་ན་ལོ་ལོ་ཁོ་རང་སྒུག་བསྡད་དེ་འདྲ་འགྲོ་དེ་འདྲ་མེད་པ་སྤུ་གུ་ལ་ཐག་སང་དྲན་ན་དཔེ་དགའ་གི་རེད་ལབ་ཡ་ཅོ། ང་ཚོ་འོ་འདྲ་སྒུག་བསྡད་ཡིན་ལབ་ཡ་ཅོ་ར། ཡིན་ནའི་འོ་འདི་མང་པོ་དཔེ་བྱེད་འོང་དུས་ཙམ་པ་ལ་ཡ་སྤུ་གུ་གི་ཀླད་པ་ནང་ལོགས་ལ་ཡ་སྒུག་ཡ་ལབ་ཡ་དེ་ཅིག་མ་རྙེད་ཡ་ཅོ་ཅིག་ཨ་ནི་ཨམ་ཅོག་ནང་ལོགས་ལ་ནོ་ལབ་ནི་ཞེ་དྲག་མ་གོ་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་ཚོ་གི་རྦད་ཁོ་རང་གི་ཅིག་དགོས་ལབ་ཚད་ལོ་ནི་ཁོ་རང་ཚོ་ཌི་ཛརབ་བྱེད་དགོས་རེད་འགྲོ་བསམ་ཡ་གི་ཚོར་སྣང་འདྲ་ཅིག་སླེབས་ཀྱི་འདུག་ཨ་ནི་འོ་འདི་ཅིག་སླེབས་འོང་དུས་ཙམ་པ་ལ་ཨ་ནི་སྤུ་གུ་འདི་ཨེ་རོ་གེན་ནས་ཟུར་དེ་ལ་ཡ་ནི་འབོར་ཤོག་ཚ་བོ་འདྲ་ཆགས་འོང་ངེ་འགྲོ། འོ་འདི་འདྲ་ཆགས་ཀྱི་འདུག་ཨ་ནི་འདི་འདྲ་ཡོད་དུས་ཙམ་པ་ལ་ཡ་ཏོག་ཙམ་ཅིག་ད་ཕྱི་རྒྱལ་ཁག་དང་ད་ད་ཚང་མ་རྒྱ་གར་ ཕྱི་རྒྱལ་བོད་ག་པར་ཡིན་པ་ཡིན་ནའི་ད་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དཔལ་འབྱོར་གནས་སྟངས་ཡར་ག་ཚོད་འགྲོ་དུས་ཙམ་པ་ལ་ཡ་སྤུ་གུ་ཆུང་ཆུང་ལ་དགོས་ཡ་གི་ཅ་ལག་སྤྲད་མ་ཐུབ་མཁན་ཕལ་ཆེར་དཔེ་ཉུང་ཉུང་ཡིན་གྱི་རེད། ཡིན་པ་ཡིན་ནའི་སྤུ་གུ་ལ་དགོས་ཀྱི་འདུག་མི་འདུག་ཡང་སོ་སོས་ཚོད་དཔག་འདྲ་བྱས་ནས་ལྟ་ནས་ཨ་ནི་ཡང་ཅིག་སྤྲད་ཐུབ་ན། ལམ་སང་མ་སྤྲད་པ་བྱས་བྱས་ནས་གང་ལྟར་ཏོག་ཙམ་ཅིག་ཁོ་ལ་སྒུག་ནས་ཉོ་ཐུབ་མ་ཐུབ་སྐད་ཆ་མེད་པ་བྱས་གང་ལྟར་སྤུ་གུ་ལ་ཕན་གྱི་རེད་ལབ་ཡ་ཅིག་ཡོད་ར། ཅིག་པེ་ཤེན་སི་འདྲ་བ་ཅིག་ཁོ་གང་ལྟར་ཅིག་ཁོ་རང་མགོ་ལབ་ཙེ་ལོ་ད་རག་མ་རེད་ལབ་ཡ་འདྲ་བ་ཅིག་ཡོད་ར། ཡང་ན་ཁྱོད་རང་འདི་བྱས་པ་ལ་འདི་བྱེད་དགོས་ཀྱི་རེད་ད་ལབ་ཡ་ཅིག་ཡོད་ར། ཁ་ཉན་པོ་བྱེད་དགོས་ཀྱི་རེད་ད་ལབ་ཡ་འདྲ་བ་ཅིག་གང་ལྟར་ཅིག་འདི་འདྲའི་ཐོག་ནས་ནི་གཤིས་ཀ་ཡག་པོ་གོམས་གཤིས་ཡག་པོ་འདི་འདྲའི་ཅིག་བསླབ་ཐུབ་ཡ་འདྲ་བ་ཅིག་བྱེད་ཐུབ་ཀྱི་ཡོད་ན་ནི་ཡང་སྤུ་གུ་དེ་མ་འོངས་པ་ཆེན་པོ་ཆགས་དུས་ཙམ་པ་ནི་དེ་ཁོ་རང་ལ་དེ་གི་སི་ཀིལ་དེ་ཚོ་རག་འགྲོ་ཡ་ཅིག་ཨོ་པེ་ཤེན་སི་བྱེད་སྟངས་སྒུག་ཡ་འདྲ་བ་ཅིག་ཅིག་ལ་ག་རེ་ཡིན་ནའི་ཅིག་བསམ་པ་ད་ག་རང་ད་ལིང་མ་ལབ་ཡ་ཅིག་ཡོད་ར། ནི་འོ་འདི་ཁོ་གང་ལྟར་ཆུང་དུས་ནས་ནི་ཁོ་རང་གོམས་འདྲིས་ཐེབས་པ་ཡིན་ན་མཇུག་མ་ཆེན་པོ་ཆགས་དུས་མ་སྤྱི་ཚོགས་ལ་སོ་སོ་ཐོན་ག་པར་འགྲོ་དགོས་ནས་ལས་སླ་ཡོད་ར། ནི་འདི་དུས་ཙམ་པ་ལ་ཁོ་ལ་སར་པ་རའི་ཛི་དེ་མ་རག་ཡ་ཅིག་ནི་སྤུ་གུ་དེ་པི་པེར་མང་ང་ཡོད་ཀྱོག་ཨ་ནི་འདི་འདྲའི་སྒུག་ད་ལྟ་འདི་འདྲའི་སྒུག་ཡས་དང་ཅིག་དཔེ་ཀམ་ཕོར་ཊེ་བལ་ཀམ་ཕོར་ཊི་ཞེ་པོ་མ་བཞག་པ་ཅིག་ཏོག་ཙམ་ཅིག་ཁོ་ལ་ཡ་སུན་པོ་འདྲ་ཏོག་ཙམ་བཟོས་ན། ཨ་ནི་ཁོ་རང་འགུལ་སྐྱོད་བརྒྱབ་ནས་གང་ལྟར་ཁོ་རང་གི་ནུས་པ་ཅིག་མར་བཏོན་བྱས་ནས་གང་ལྟར་སི་ཅུ་ཨེ་ཤན་ཏོག་ཙམ་བདེ་པོ་མེད་ཀྱོག་དེ་ནང་ལ་ཁོ་རང་གཟུགས་པོ་གི་ཨེ་ཇསི་བྱེད་ག་འགྲོ་ཡ་ཅིག་ཕི་ཟི་ཀ་ལི་དང་མེན་ཊ་ལི་ཚང་མས་འདི་ནང་ལ་ཨེ་ཇསི་བྱེད་ག་འགྲོ་དུས་ཙམ་པ་ཨ་ནི་སྤུ་གུ་དེ་ཁོ་རང་གི་གང་ལྟར་རང་བཞིན་གྱི་ཨ་ནི་སི་ཀིལ་དེ་མར་ཐོན་ཡོང་ཡ་ཅིག་འདི་མར་ཐོན་ཡོང་བ་ཡིན་ན་མ་འོངས་པ་ཨ་ནི་ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་ཁོ་གང་ལྟར་སློབ་གྲྭ་གཞན་པ་འགྲོ་དགོས་ཡོད་ནའི་རེད། མཇུག་མ་འདི་ལས་ཆེར་ཆགས་ལས་ཀ་འཚོལ་ག་རེ་བྱེད་དགོས་ཡོད་ནའི་ཨ་ནི་འདི་ལ་ཁོ་རང་གི་ཁྱད་ཆོས་དེ་ཚོ་ཡོད་དུས་ཙམ་པ་ལ་ནི་མཇུག་མ་མི་ཚེ་སྐྱེལ་དུས་ལས་སླ་ཅིག་ཡག་ག་ཡོང་ཡ་གི་རེ་བ་འདུག་ཨ་ནི་བསམ་བློ་འགྲོ་དེ་ཚོ་ཡིན་ནའི་གུ་ཡངས་ང་བཏང་ཐུབ་ཡས་ཅིག་འཇོན་པ་ཡོང་ཐུབ་ཡས་དེ་འདྲས་ཅིག་ཆགས་ཀྱི་ཡོད་ས་རེད། ཨ་ནི་དེ་འདྲས་ཡིན་དུས་ཙམ་པ་ལ་ནི་ཕ་མ་གིས་ང་ཚོས་ཀྱི་ནི་ཕྱུག་པོ་ཅིག་དེང་སང་དུས་ཚོད་ལ་ཡ་ང་ཚོ་ཆུང་ཆུང་སྐབས་སུ་ལ་ཕོན་འདི་འདྲ་ཅིག་རག་ན་བསམ་སོང་། ད་སྤུ་གུ་ལ་ལམ་སང་ཁོ་རང་འཛིན་གྲྭ་གཉིས་པ་གསུམ་པ་བཞི་པ་ནས་ཕོན་ཅིག་སྤྲད་པ་ལ་ཁྱད་པར་ད་ཡོད་མ་རེད། དེ་ལ་ཡིན་ནའི་ཕོན་འདི་ཕྱུག་པོ་མ་སྤྲད་པ་ཅིག་ཕོན་སྤྲད་ཡོད་ནའི་ཡང་ནང་ལ་ཡ་སྐད་ཆ་བཤད་རེས་ཡོད་ཀྱོག་ཕོན་འདི་སྤྲད་ཡང་ཀོ་མུ་ནི་ཀེ་ཤན་རྦད་བརླག་དེ་ན་ཕོན་གྱི་ངོ་བོ་ཁོ་རང་ཡང་ཀོ་མུ་ནི་ཀེ་ཊི་བྱེད་ཡ་ཆེད་དུ་ར། ཡང་འོ་འདི་འདྲ་མེད་ཀྱོག་གང་ལྟར་ཕོན་སྤྲད་པ་ཡིན་ནའི་ཡང་ཅིག་ཕེ་མི་ལི་མཉམ་དུ་ལ་སྐད་ཆ་བཤད་ཡ་དང་ཅིག་གི་དེའི་གི་ཡང་དུས་ཚོད་དེ་ཡང་སོ་སོའི་ཕ་མས་བཏང་ཐུབ་པ་བྱས་ཡོད་ར། ང་རྩེད་མོ་རྩེ་ཡ་འགྲོ་བྱས་ན་རྩེད་མོ་རྩེ་ཡ་གཅིག་པོ་ཉོ་བ་མ་ཡིན་པ་ཡང་རྩེད་མོ་རྩེ་ཡ་ཉོ་བ་ལས་ལྷག་པ་ཡང་ནི་རྩེད་མོ་རྩེ་ཡ་གི་ཁོར་ཡུག་དེ་རྩེད་མོ་རྩེ་སའི་ཁོར་ཡུག་ཅིག་ཡང་ཕ་མས་ཀྱིས་བསྐྲུན་ཐུབ་པ་བྱས། འོ་འདི་འདྲའི་འདྲ་བོ་ཅིག་གིས་ཁོ་རང་ཚོ་ལ་ཡང་བྱེད་ཐུབ་ཀྱི་ཡོད་ན་ཨ་ནི་ཕལ་ཆེར་ང་ཚོའི་སྔོན་མ་མེད་ཀྱོག་དང་གཅིག་ང་ཚོའི་སྔོན་མ་ཡོད་ཀྱོག་དང་གཉིས། དེ་ག་གཉིས་ཀ་མཉམ་དུ་བསྡོམས་ཀྱང་ནི་ང་ཚོའི་སྤུ་གུ་དེ་ཚོ་ཨ་ནི་རྦད་ཁོ་རང་གི་ཁོ་རང་ཚོ་གི་ཆའིལ་ཧུཌ་དེ་རྦད་སྐྱིད་པ་ཡག་ག་མཇུག་མ་ཅིག་ཆེན་པོ་ཆགས་ཡོང་དུས་ཙམ་པ་ལ་རྦད་མི་ཡག་ག་ཅིག་ཆགས་ཡས་ཀྱི་རེ་བ་ཡོད་དྲན་གྱི་འདུག་འོ་འདི་འདྲས་ཅིག་ཞུ་སྙིང་བྲོ་སོང་། ཨ་ནི་ཁྱེད་རང་ཚོ་དེ་ཐུགས་ཕན་གསོས་པ་འདྲ་བྱས་ན་དེ་འདུག་སེ་བྱས་ནས་ཡ་དགའ་རྟགས་ཅིག་འདུག་སེ་སྤྲད་རོགས་བྱས། ཨ་ནི་ཡང་འདི་ད་ཧ་གོ་གི་ཡོད། གསར་པ་གསར་རྐྱང་རེད་འགྲོ་ཅིག་གསར་པ་གསར་རྐྱང་ས་རྙིང་པ་རྙིང་རྐྱང་རེད། ཊོ་པིག་འབྲེལ་བ་མི་འདུག་ལབ་ན་འདི་ག་ཡང་མི་འདུག་ཡང་དེ་ཡག་པོ་འདྲ་ཅིག་མཐོང་གི་ཡོད་བྱེད་ཀྱི་ཡོད་ན་སྐུ་མཁྱེན། ཨ་ནི་དེ་ཡང་ངའི་ཆེ་ནལ་དེ་ལ་ཡང་སབ་སི་ཀ་རའིབ་ཅིག་གནང་རོགས་གནང་། ད་དེ་2000ཟིན་རོགས་འདུག་སྐུ་མཁྱེན་སབ་སི་ཀ་རའིབ་གང་མང་མང་ཅིག་གནང་རོགས་བྱེད་ལབ་ཡིན། ཐུགས་རྗེ་ཆེ།